ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བརྙན་ཐུང་འདིའི་བརྒྱུད་ནས་ཡང་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དང་པོ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ཅིག་ད་ཁ་སང་ཁ་སང་རེད་བ། ད་འདི་ཨ་ནི་འདི་ནང་ལ་ཡ་གང་ལྟར་ཅིག་ཨ་ནི་བརྙན་ཐུང་ཅིག་དེ་འདྲ་ཅིག་ད་གང་ལྟར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་དེ་ནི་གྷན་དྷི་ཇི་གཉིས་ད་གང་ལྟར་ཅིག་འགྲིག་ན་འགྲིག་གི་མ་རེད་ཟེར་ཅིག་ཨ་ནི་གྷན་དྷི་ཇི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་གང་ལྟར་གྷན་དྷི་ཇི་གི་ལྡོག་ཕྱོགས་ཆགས་བསྡད་ཡོད་རེད་ཟེར་ཅིག་དེ་ནི་ད་གང་ལྟར་བའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དེ་ཨ་ནི་བའི་ཚད་མཐོ་ཤོས་ནས་མར་ད་གང་ལྟར་བའི་ཚད་དམའ་པོ་ཞེ་པོ་ཅིག་ལ་མར་ཟགས་པ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་བསྡད་ཀྱི་ཡིན་ཟེར་དེ་འདྲ་ཞིག་ལབ་པ་རེད། ཨ་ནི་བའི་unsuccessful ཁོ་རང་བྱེད་རྒྱུ་ཙམ་unsuccessful ཨ་ནི་བའི་ཅིག་གི་ག་གེ་ཤེས་རབ་སྙིང་པོ་ལུང་དྲངས་ནས་མེད་མེད་ཟེར་ཅིག་གང་ལྟར་བའི་ག་གེ་མེད་པ་ཆགས་པ་རེད་ཟེར། མཐོང་དམའ་པོ་ཞེ་པོ་ཅིག་པ་ག་གང་དོན་དག་ཡིན་འཇོན་ཡོད་མ་རེད་ཟེར་ཅིག་ཅིག་དེ་འདྲ་བཤད་བསྡད་ཀྱི་འདུག་ཨ་ནི་ཅིག་གི་བདག་ཉིད་ཆེན་པོ་ཟེར་ཡ་སྐྱབས་རྗེ་ཟེར་མ་འགྲིག་མང་པོ་ཅིག་ད་བགྲངས་ཡོང་གི་འདུག་རེད་བ། ད་དང་པོ་ཨ་ལེ་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་དེ་ག་ད་ང་ཚོ་བཙན་བྱོལ་ནང་ལ་ཡ་ད་ག་འདྲ་ཞིག་ཡིན་པ་ཅིག་དངོས་གནས་མི་སྣ་རླབས་ཆེན་གྱི་མི་སྣ་ཞིག་ཡིན་པ་ཅིག་ལྷག་པར་དུ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དཔེ་ད་ག་འདྲ་བཀའ་གསུང་ཅི་སྒྲུབ་ཞུ་ནས་དབུ་བ་དཔུང་འདེགས་ཞུ་ནས་དཔེ་ལས་ཀ་ཧུར་ཐག་པར་ཐག་བྱས་ནས་ད་ཕེབས་བསྡད་མཁན་ཅིག་སོ་སོ་སྒེར་བློས་བཏང་ཅིག་ག་ད་དཔེ་བོད་མིའི་སྤྱི་ཚོགས་ནང་ལ་ཡ་ཨ་ནི་བོད་མི་གི་ད་སྤྱི་དོན་ཐོག་ལ་དཔེ་ད་ལོ་མང་པོའི་རིང་ལ་ཞབས་ཕྱི་ཞུ་བསྡད་མཁན་ཅིག་ད་ལྟ་དགུང་ལོ་82་ཡིན་ན་ད་དུང་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཞབས་ཞུ་ནས་བསྡད་ཡ་གི་ཨ་ནི་ཞུ་ནས་བཞུགས་ཡོད་རེད། ད་དེ་འདྲ་ཅིག་ལ་ཡང་ང་ཚོ་མཚན་སྨད་ཞུ་ཡོང་དུས་སྒང་ལ་འདི་ངས་ཏོག་ཙམ་ཅིག་ཏག་ཏག་བསྡད་མ་སོང་བསམ་པ། ད་ལས་དང་པོ་འདི་ངས་དེ་བརྙན་ཐུང་གཅིག་གཉིས་ཤིག་སྟོན་ཡ་ཡོད་རེད་བ། དང་པོ་དེ་གཟིགས་རོགས་གནང་ཞུ་ཡ་ཡིན། འགོ་མ་ཚུགས་ཡ་ནས་བཟུང་ཅིག་གི་མི་ཁུར་རུ་རྐང་བཞེས་མཁན་ཅིག་ཟམ་གདོང་རིན་པོ་ཆེ་རེད། ཨེ་ནི། ད་ཡང་ང་ནང་བཞིན་བྱས་ནས་རིན་པོ་ཆེ་རྒས་ཤིང་འཁོགས་པ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ད་མི་ཚེ་གང་པོ་ད་ག་འདྲ་མི་བོད་བསྟན་པ་དང་ཅིག་ད་ཨེ་ནི་ད་བོད་མི་མང་གི་ད་ཤེས་ཡོན་དང་བཅས་པ་དེའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་འདུག་བཏང་པའི་བཟོ་ཅིག་རེད། རིན་པོ་ཆེ་ཟེར་ཡིན། བ་གཅིག་དེ་ད་ཡང་བསྐྱར་བརྙན་ཐུང་ཚན་པ་གཉིས་པ་ཞིག་གཟིགས་རོགས་གནང་། གང་ལྟར་བཀའ་བློན་ཁྲི་པ་ཚར་གཉིས་འདུག་གནང་བྱས་རེད། དེར་དེ་ཁྱེད་རང་ཚོས་དངོས་གནས་ཅིག་ད་ཁ་ཞེ་གཉིས་མེད་དགའ་སྤྲོའི་ཐོག་ནས་རིན་པོ་ཆེ་ལ་ཡ་ཅིག་ག་ཚོད་ཕུལ་གི་གཟེངས་རྟགས་རུ་འདྲ་ཞིག་ཕུལ་ཡ་ཁྱེད་རང་ཚོ་དེ་མཇལ་ཡག་ཞེ་དྲག་དགའ་པོ་བྱུང་། ས་དེ་འདྲ་ཡིན་དུས་ཚང་མ་ལོག་མི་ཐུགས་སྣང་འདུག་གནང་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ངས་དང་པོ་དེ་དེ་རིང་ཡིན་ནི་བཀའ་བློན་ཁྲི་པ་ད་ལོ་10་གནང་བྱས། ད་ལྟ་ང་ཚོ་བཙན་བྱོལ་བ་ཆགས་པ་ནས་བཟུང་ཅིག་གི་ཤེས་ཡོན་དང་ཅིག་དེ་འདྲ་གི་ཐོག་ལ་ཡ་རིན་པོ་ཆེ་གི་དུས་ཚོད་ཡོངས་རྫོགས་དེ་འདྲ་ཞིག་ཐོག་བཏང་པ་རེད། དེ་སོ་སོའི་ཐོབ་ས་ཐོབ་ཁུངས་ཀྱི་དགོན་པའི་ནང་ལ་ཡ། ཨ་ནི་ཟམ་གདོང་རིན་པོ་ཆེ་གི་བླ་བྲང་ཡིན་ཟེར་བ་རེད། འཛུགས་འཛུགས་སུ་ཁ་ཁ་ཡོད་མ་རེད། སོ་སོ་གྲྭ་པ་གྲྭ་རྐྱང་བྱས་བྱས་ཁུ་ཐག་པ་ཐག་བྱས་སོང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ན་ཡང་ཡིད་ཆེས་བློས་འགེལ་བྱས་བྱས་ཨ་ནི་ད་ག་ད་ལོ་10། ཚང་མ་བཏང་མོ་བ་ཞིག་རེད་བ། ད་ག་འདྲ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་འདི། ད་སྐྱེ་བོ་ག་འདྲ་ཞིག་རེད། འདི་ངས་དེ་རིང་འདིར་འགྲེལ་བཤད་རྒྱག་མི་དགོས་པ་ཞིག་སྐྱབས་མགོན་རིན་པོ་ཆེ་གིས་ད་གསལ་པོ་ཞེ་པོ་ཅིག་དེ་རིང་འདིར་བཀའ་གནང་སོང་ང་། དངོས་གནས་ང་རང་ཚོ་གི་ད་སྐྱབས་རྒྱལ་ཟེར་ཡ་དང་ཅིག་བདག་ཉིད་ཆེན་པོ་ཟེར་ཡ་དང་དེ་འདྲས་ཀྱི་ད་ཞུ་འོས་པ་ཅིག་རེད། རེད་བ། ཨ་ནི། ཆོས་ཕྱོགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་དངོས་གནས་ཀྱི་དབང་ལུང་མན་ངག་གི་དཔེ་ཞེ་པོ་ཅིག་དཔེ་ཕྱུག་པ་ཅིག་རེད། ད་འདི་ངས་དེ་རིང་ཞུས་མི་དགོས། དེ་གི་དེ་ཁྱེད་རང་ད་འདུག་ད་རྒྱུད་སྟོད་ལ་ད་འདུག་བ་གསུང་ཆོས་མང་པོ་གནང་བྱས་གསུང་ཆོས་ལྔ་དང་ཅིག་ལམ་རིམ་གསུང་ཆོས་གནང་བཞག་པའི་སྐབས་ལ་དངོས་གནས་དེ་གནང་སྟངས་ཀྱི་དེ་གི་དེ་མ་འདུག་ཅིག་གཟིགས་དང་ག་འདྲ་རེ་ཞིག་འདུག་འདི་ང་ད་ངས་ད་དེ་ཕལ་ཆེར་དེ་རིང་ངས་འདིར་ཞིག་རྒྱག་མི་དགོས་པ་ཞིག་ཡིན། སྐབས་སུ་བབས་པའི་འགྲེལ་བཤད་དེ་ལ་ཡང་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་གང་ལྟར། ཕྱག་ལས་གནང་བསྡད་ཡ་དེ་གང་ལྟར་རྒྱལ་བ་རིན་པོ་ཆེ་གིས་གང་གསུངས་པ་དེ་གང་བཙུགས་བཞག་པ་གང་གནང་བཞག་པ་དེ་གི་དེ་ལ་ཡ་སྟབས་པ་ཤར་ཕྱོགས་རང་བྱས་ནས་དཔེ་ད་མཛུབ་གུ་གང་དུ་ཤར་ཟེར་ནས་དཔེ་འདུག་ཕེབས་བསྡད་ཡོད་རེད་བ། དེ་འདྲའི་གཅིག་ལ་ད་གང་ལྟར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་དཔེ་ད་ཚད་མཐོ་ཤོས་ལ་མར་ཚད་དམའ་ཤོས་ལ་མར་ཟགས་ནས་ཨ་ནི་དཔེ་ཤེས་རབ་སྙིང་པོ་འདྲ་བོ་ད་མེད་མེད་རེད། ད་unsuccessful་རེད། ཨ་ནི་གཅིག་ད་དཔེ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་ལ་དཔེ་བསྡད་ཀྱི་ཡིན་དེ་འདྲ་ལབ་རེད། ད་ཨ་ཟེར་བའི་ཞེ་པོ་ཅིག་དཔེ་ད་གང་ལྟར་ཅིག་བོད་བཙོང་བར་གདོང་ཚོ་དེ་འདྲའི་སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་བྱས་གང་ལྟར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ད་གང་ལྟར་ཅིག་གྷན་དྷི་ཇི་གི་འཁྲིས་སླེབས་ཀྱི་མ་རེད། གྷན་དྷི་ཇི་ལ་དཔེ་ད་བཞག་པ་ཡིན་ན་གྷན་དྷི་ཇི་གི་མཚན་མཐོང་ལ་གནོད་ཀྱི་རེད་ཟེར་དེ་འདྲ་ཅིག་བཤད་ཡོང་གི་འདུག་བ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་ཡ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ག་འདྲ་ཅིག་གནང་གི་ཡོད་རེད། འདི་བསམ་བཏང་ཡ་རེད། ད་ཁྱེད་རང་ཚོ་གི་སྐྱབས་རྗེ་འདི་འདྲ་ཅིག་གྷན་དྷི་ཇི་གི་མཚན་མཐོང་གནོད་ཀྱི་ཡོད་རེད་ཟེར་ཏེ་གང་ལྟར་རྒྱུག་པ་འཁྱེར་ཏེ་ལམ་ཁ་སྒང་འགྲོ་ཡོད་མ་རེད་ཟེར་ཡ་ད་ཅིག་དེ་ནས་བཙོན་ཁང་ནང་བསྡད་ཡོད་མ་རེད་ཟེར་ཡ་ད་དཀའ་ལས་བརྒྱབ་ཡོད་མ་རེད་ཟེར་unsuccessful་རེད་ཟེར་ཡ་དེ་བཤད་ཡོང་དུས་གང་བཤད་ཡ་འདི། ཁྱེད་རང་ཚོ་གི་བཤད་ས་འདི། འདི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་མ་གཏོགས་ཅིག་གིས་འདི་ཟམ་གདོང་རིན་པོ་ཆེ་ལ་མཚན་སྨད་ཞུ་གི་མི་འདུག་ད། འོ་འདི་ཁྱེད་རང་ཚོ་ཧ་གོ་བ་བྱེད་ཞུ་ཡ། ངས་དང་པོ་དོན་གྲུབ་ལྷ་དར་ཟེར་མཁན་མི་འདི་གིས་འདི་འདྲ་བཤད་ཡོང་གི་འདུག་བ། ད་དོན་གྲུབ་ལྷ་དར་ཟེར་ཡ་མི་ཁོ་རང་ག་འདྲ་ཅིག་རེད། ངས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ལས་དང་ཐོག་དེ་ལ་ཟླ་ཉིན་སྤྱི་ཟླ་དང་པོའི་གི་སྤྱི་ཚེས་6ཉིན་མོ་དེ། བོད་ཀྱི་རྒྱལ་དར་འཁྱེར་བྱས། རེད་བ། ཨ་ནི་ཨ་མི་རི་ཀའི་གི་ད་གྲོས་ཚོགས་གཏོར་རྒོལ་བྱེད་པ་ཕྱིན་པ་རེད་བ། ཌོ་ནལ་ཊམ་གྱི་རྒྱབ་སྐྱོར་བྱས་བྱས། རེད་བ། ད་དེ་འདྲའི་བོད་ཀྱི་རྒྱལ་དར་འཁྱེར་ནས་འགྲོ་ཡ་སོ་སོ་ཨ་ལས་རྒྱུགས་དང་སོ་སོ་གདོང་དཀར་ག་རེ་བཀབ་ནས་རྒྱུགས་དང་ཁྱད་པར་ཁྱོན་ནས་ཡོད་མ་རེད། གང་ལྟར་བོད་ཀྱི་རྒྱལ་དར་དེ་འཁྱེར་ནས་གང་ལྟར་ཨ་མི་རི་ཀའི་མི་མང་བསམ་ཡོད་ཅན་ཨ་མི་རི་ཀའི་ཆབ་སྲིད་མི་སྣ་མང་པོ་ཅིག་གི་བསམ་ཡོད་ཅན་མང་པོ་ཅིག་གིས་བོད་པའི་རྒྱལ་དར་འཁྱེར་ནས་འགྲོ་ཡོང་དུས་སྒང་ལ་བོད་པ་མཐོང་ཡོང་དུས་དངོས་གནས་ཅིག་སེམས་འཚབ་ལངས་ཡ་ཅིག་བཟོས་སོང་ཨ། ད་དོན་དག་ཡིན་ཉིན་དེ་contempt of ག་ཚོད་རེད། Democracy House ཟེར། ད་ལྟ་ཉིན་ཞག་Steve Bannon དང་ཁོ་ཚོ་མང་པོ་ཅིག་འཇུས་སོང་ཨ། ནག་ཉེས་བཀོད་སོང་ཨ། ད་འདི་གི་འདི་ང་ཚོ་འདི་འདྲའི་ཅིག་གི་ས་ཆ་ལ་ང་ཚོ་བོད་པས་ད་བོད་པའི་རྒྱལ་དར་འཁྱེར་ནས་ཕྱིན་པ་རེད། མི་འདི་གི་འདི་གི་ཁོ་ཚོ་ལས་ཀ་བྱེད་སྟངས་དེ་འདྲ་ཅིག་རེད། རེད་བ། ད་བོད་མིའི་རྩ་དོན་ལ་གནོད་པའི་ལས་ཀ་བྱས་སོང་ཨ། དང་པོ་ཅིག་འདི་རེད་ད། ད་གཉིས་པ་དེ་ལ་དོན་གྲུབ་ལྷ་དར་ཁོ་རང་ཆ་བཞག་ན་སྔས་མ་བོད་ཀྱི་གཞོན་ནུ་དབུས་རྒྱུན་ལས་ནང་བསྡད་པའི་སྐབས་ལ། གཏེར་དཔོན་ཅིག་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ། གང་ལྟར་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་ཐུགས་སྨོན་གནང་ནས་བཙུགས་བཞག་པའི་དེ་འདྲའི་གི་གཞོན་ནུ་ལྷན་ཚོགས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་གི་མཚན་མཐོང་ལ་ག་འདྲ་གནོད་པའི་ལས་ཀ་བྱས་སོང་། རེད་བ། ད་ལྟ་བར་དུ་དངོས་གནས་བོད་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ནང་ནས་མི་མང་པོ་སློབ་སྦྱོང་ཡོད་མཁན་མང་པོ་ཐོན་ནས་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་ཀྱི་ཡོད་རེད། ཨ་འདི་གི་མཚན་མཐོང་ཅིག་ཡོད་རེད། མི་མང་གི་དཔེ་ག་དུས་ཡིན་ནའི་དཔེ་དེ་མཚན་མཐོང་ཡོད་རེད། ད་དེ་ནས་བྱས་ནས་མ་ད་གང་ལྟར་དཔེ་ཅིག་དུམ་བུ་བཏང་ཡ། དེ་ལ་དཔེ་བོད་མི་མི་མང་ནང་ལ་ཡ་ཅིག་ག་རེ་ཟེར་བ་ཅིག་བསམ་ཚུལ་སླེབས་ཡ་ཆགས་སོང་ཨ། ད་ལྟ་ཡིན་པ་ཡིན་ན་ནིའུ་ཡོག་ནང་ལ་ཡ་ད་ནིའུ་ཡོག་ནིའུ་ཇར་སི་གི་གཞོན་ནུ་ནང་ལ་ཡ་ཅིག་ལོ་ཁ་ཤས་ཤིག་ནང་ལ་ཡ་ག་ད་ཏག་ཏག་མ་བསྡད་ཡ་ཅིག་ད་ལྟ་ཆགས་བསྡད་ཡོད་རེད་བ། དེ་གི་ཐེངས་མ་ལ་སུས་བཟོས་པ་རེད། དེ་གི་དེ་ང་ཚོ་སོ་སོའི་སྤྱི་ཚོགས་ནང་ལ་བསྡད་ནས་ལས་ཀ་བྱེད་པའི་སྐབས་ལ་ལས་ཀ་ག་འདྲ་བྱེད་འགྲོ་བསྡད་ཀྱི་འདུག་འདི་བསམ་བཏང་དགོས་འདུག་བ། དེ་འདྲ་ཅིག་ལས་ཀ་འདུག་བྱས་ཡོང་དུས་གང་ལྟར་དོགས་པ་ཟ་ཡ་ཆགས་ཀྱི་འདུག་བ། ཡང་མིན་ན་མི་དེ་གས་དེ་གང་ལྟར་ཅིག་གི་འབྱུང་པོ་གདོན་གྱི་རྒྱུད་བརླམས་བཞག་པ་ཅིག་རེད་མ་གཏོགས་ཅིག་གི་ད་ག་ཡང་མ་རེད། རེད་བ། ཡིན་གཅིག་མིན་གཅིག་ང་ཚོ་འདི་ག་རེ་འདི་ག་རེ་ཟེར་དགོས་རེད། ཅིག་ས་ར་སྒང་ལ་མར་ཐོན་བྱས་སྦག་སྦག་བཏང་། ས་ར་སྒང་ལ་ཐོན་བྱས་རྒྱ་སྟག་གི་རྒྱག་པ་གིས་འགྲོ་དགོས་ཡ་ག་མེད་བ། རྒྱལ་བ་རིན་པོ་ཆེ་དངོས་གནས་དཔེ་དེ་བཙན་བྱོལ་ནང་ལ་ཕེབས་ནས་ས་དང་གནམ་བར་དུ་མེད་པའི་སྐབས་ལ་ཡང་དངོས་གནས་དེ་འདྲ་ཅིག་སྐུ་ལས་བསྐྱོན་ནས་ད་ལྟ་བོད་ཟེར་ཡ་འདི་འཛམ་བུ་གླིང་ལ་ངོམ་ཆོག་ཡ་ཅིག་ཆགས་བསྡད་ཡོད་རེད་པ། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་བོད་མི་རིགས་ལྷག་པར་དུ་ད་ལྟ་བར་དུ་དཔེ་དེ་ཆོས་རྒྱལ་ཚོའི་སྐབས་ནས་བྱུང་མ་མྱོང་བའི་གི་རྒྱལ་དབང་སྐུ་ཕྲེང་14 པ་ཆེན་པོ་གི་མཚན་ཐོག་གི་འོག་ལ་ཡ་བོད་ཆོལ་ཁ་གསུམ་ཟེར་ཏེ་རྡོག་རྩ་གཅིག་སྒྲིལ་བྱས་བསྡད་ཡོད་རེད་པ། 2011 བར་དུ་རྙོག་དྲ་མེད་པ་ང་ཚོ་ལ་ཡ། དེ་འདྲའི་གཅིག་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འདི་གི་དབུ་བ་དཔུང་འདེགས་ཞུས་ནས་དབུ་མའི་ལམ་གྱི་ཐོག་ནས་དཔེ་ད་དཔེ་དེ་བསྐྱོན་ནས་བཀའ་བློན་ཁྲི་པ་བྱས་པའི་སྐབས་ལ་ཡ་རྒྱ་ནག་མཉམ་དུ་བཀའ་མོལ་གནང་ཡ་དང་གང་ལྟར་མང་པོ་ཞིག་ཐོག་ཕྱིན་པ་རེད་པ། དེ་འདྲའི་གཅིག་གི་སྐུ་ལས་བསྐྱོན་མཁན་མི་གཅིག་ལ། ད་འདི་མ་རེད་ཟེར་ནས་འདི་ལ་ཡ་གཅིག་གྷན་དྷི་ཇི་དང་གཅིག་མ་གཅིག་སྦྱར་ནས་འགྲིག་གི་མི་འདུག་ཟེར། གྷན་དྷི་ཇི་གི་མཚན་མཐོང་གནོད་གི་ཟེར་ཞུ་གི་མ་དཔེ་ད་གང་ཨན་སག་སེ་སི་ཕུལ་རེད་ལབ་ཡ་འདི། ཟམ་གདོང་རིན་པོ་ཆེ་ཨན་སག་སེ་སི་ཕུལ་ཟེར་གི་ཡོད་མ་རེད་དེ། ཟམ་གདོང་རིན་པོ་ཆེ་གིས་ཕྱག་ལས་གནང་བསྡད་འདི་གའི་ཚང་མ་རྒྱལ་བ་རིན་པོ་ཆེ་རང་གི་ཕྱག་ལས་འདི་ལ་ཞལ་རས་ལ་བལྟས་ཀྱི་གང་ལྟར་མ་ལྟ་འདུག་ཟེར་ཕེབས་ཀྱི་འདུག་བ། འདི་ཁྱེད་རང་ཚོ་གི་ཞུ་ས་འདི་རྒྱལ་བ་རིན་པོ་ཆེ་ལ་ཞུ་ཨན་སག་སེ་སི་ཕུལ་རེད་ཟེར་གི་ཡོད་རེད་བ། ད་ལྟའི་ཆ་ལ་རྒྱལ་དབང་སྐུ་ཕྲེང་14 པ་ཆེན་པོ་བཟོ་འདྲ་ཅིག་མེད་པ་ཡིན་ན། ང་ཚོ་བོད་པ་འདི་ག་བ་ཅིག་སླེབས་ཀྱི་རེད། ང་ཚོ་བོད་པའི་གནས་ཚད་ག་འདྲ་ཅིག་ལ་ཆགས་ཀྱི་རེད། བོད་པའི་གཅིག་སྒྲིལ་འདི་ག་བ་ཅིག་སླེབས་ཀྱི་རེད། བོད་པའི་གནས་སྟངས་འདི་ག་འདྲ་ཅིག་སླེབས་ཀྱི་རེད། རེད་བ། འདུག་བསམ་བློ་ཞིག་བཏང་དང་། དང་པོ་ཁྱེད་རང་ཚོ་མ་བརྙན་ཐུང་ནང་ལ་མ་ཐོན་བྱས། རྒྱ་གཅིག་ཟམ་གདོང་རིན་པོ་ཆེ་གཅིག་འགྲིག་མ་སོང་མདོག་མདོག་ཞུ་ཅིག་བཤད་བཤད་ཁ་བྱས་ན་མ་བྱས་ནས་འདི་མ་བཤད་གོང་ལ་ཡ་བསམ་བློ་ནན་པོ་བཏང་དང་པོ། བསམ་བློ་རྒྱུན་ནས་མ་བཏང་ན་མ་བཤད་ཡོང་གི་འདུག་བ། དང་པོ་སོ་སོ་ག་རེ་བྱས་འདུག་སོ་སོ་སྤྱི་ཚོགས་ནང་ལ་བསྡད་པའི་སྐབས་ལ་སོ་སོ་ཕ་གི་གནམ་རྩེ་ཚུལ་དུ་ཞིག་སློབ་གྲྭ་ལ་ཕྱིན། སློབ་གྲྭ་ནས་ཡར་འདུག་སྣེ་ལེན་ཁང་ནས་ཡོང་། སློབ་གྲྭ་ནས་ཡར་ཡོང་བྱས། དབུས་གཞོན་ནུ་གི་ལས་ཀ་བྱས་པའི་སྐབས་ལ་ག་རེ་གཏོར་བཤིག་ག་ཚོད་བཏང་འདུག་རེད་བ། སྤྱི་ཚོགས་ནང་ལ་གནོད་སྐྱོན་ཚབས་ཆེན་ག་འདྲ་བཟོས་འདུག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གྱི་ལས་ཀ་ག་འདྲ་བྱས་བཟོ་ཡ་ག་འདྲ་བྱས་འདུག་ཨ་མི་རི་ཀའི་མི་མང་དང་ཨ་མི་རི་ཀའི་གཞུང་གི་ད་མི་སྣ་མང་པོ་ཅིག་པའི་སེམས་འཚབ་ཡོང་ཡ་ལས་ཀ་ག་འདྲ་བྱས་འདུག་རྩ་དོན་གནས་པའི་ལས་ཀ་རེད་བ། དེ་ཚོ་གྲས། དེ་འདྲ་ཅིག་གིས་སོ་སོའི་ལས་ཀ་སོ་སོའི་ལས་ཀ་ལག་པར་བཞག་སྟེ་ལས་ཀ་དེ་འདྲས་བྱས། མི་དངོས་གནས་རླབས་ཆེན་གྱི་ལས་ཀ་བྱས་ཡོང་དུས་ག་ལ། འདི་ལ་ཡ་ད་མཚན་སྨད་ཞུས། ད་དེ་ཚོ་དེ་ཏག་ཏག་བསྡད་མ་སོང་ཨ། བྱས་ཙང་ངས་དེ་རིང་འདིར་ཞུ་འདོད་བྱུང་སོང་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆ་ད་ངས་གོང་དུ་ཞུས་པ་ནང་བཞིན་དངོས་གནས་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་ཅིག་གི་སྟབས་པའི་ད། དགུང་ལོ82ལ་ཕེབས་ཀྱི་ཡོད་རེད། ད་དུང་ཡིན་ན་པའི་ད་ཁྲི་ལ་བཞག་ནས་པའི་ཕྱག་ལས་གནང་ཡ་གི་འགན་སྤྲད་གནང་བཞག་ཡོད་རེད། ད་ལྟ་ཅིག་གནང་ཕེབས་ཀྱི་ཡོད་རེད། སྤྱི་དོན་ཐོག་ལ་ཡ། འོ་དེ་ཚོ་ཡང་བསམ་མི་མང་གིས་བསམ་བཏང་དགོས་ཡ་ཞིག་རེད་འདུག་བ། མི་འདི་ཚོའི་རིགས་ཀྱི་ལས་ཀ་བྱེད་སྟངས་འདི་དོགས་པ་ཟ་དགོས་ཡ་ཅིག་བྱེད་སྟངས་འདི་རེད་བ། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཅིག་གི་འབྱུང་པོའི་གདོན་གྱི་རྒྱུད་བརླམས་བཞག་པ་ཅིག་རེད་མ་གཏོགས་ཡང་མེད་ན་ནི་ཅིག་ད་ཏན་ཏན་ཅིག་འདུག་བ། རྒྱ་ནག་གཞུང་གིས་ཡང་ སྦ་ཁུག་སྦོག་སྦོག་བཟོ་གི་ཡོད་ན་གང་ཞིག་ཧ་གོ་གི་མེད་རེད་བ། དེ་དྲི་བ་ཅིག་རེད། དེ་གའི་ཚང་མ་ལོ་ད་ང་ད་སྐད་ཆ་པ་སྡུག་ས་ནས་བཤད་པ་ཡིན་ན། རེས་འགའ་ཞུ་གི་མེད། དོགས་པ་ཟ་ཡ་ཆགས་ཀྱི་འདུག་བ། མི་དེ་ཚོ་རིགས་དེ་ཆ་ལས་ཀ་བྱེད་སྟངས་དེ། ད་ལྟའི་ཆ་ལ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་འཁྲིས་ལ་བསྡད་མཁན་གྱི་མི་གཅིག་རླབས་ཆེན་མི་དབུ་བ་དཔུང་སྡེ་ཞུ་མཁན་དེ་གའི་དེ་ལ་ཞྭ་མོ་ནག་པོ་ཡོད་ཡ། དེ་གའི་དེ་ལ་ཟུར་ཟ་བྱེད་ཡ། དེ་གའི་ཚང་མ་ལོ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་མི་དེ་དེ་བྱེད་མཁན་རིགས་དེ་གའི་དེ་ལ་ཡ། ང་ཚོ་མི་མང་གིས་ཤེས་དགོས་ཀྱི་འདུག་ད་བྱེད་མཁན་དེ་རིང་འདིར་ཞུ་གི་ཡོད། རེད་བ། ཨོ་དེ་རིང་འདི་འདིར་བསྡད་ནས་ངས་ད་མང་པོ་མང་པོ་ཞུ་གི་བསྡད་ན་ཡང་ཁོ་རིང་པོ་ཆགས་འགྲོ་གི་འདུག་བ། ད་རྡ་རམ་ས་ལ་ད་ལྟ་ཡིན་ན་ཉེ་ཆར་རྡ་རམ་ས་ལ་ནང་ལ་ཉམས་པ་སླར་གསོ་ཟེར་དེ་གའི་དེ་གའི་ད་ག་འདྲས་བྱེད་ཡིན་དགོས་འདུག་ཨོ་དེ་གའི་ཚང་མ་ད་བསམ་བཏང་ཡ་རེད་འདུག་བ། མི་དེ་ཚོ་གྲས་ལ་ཡ་ང་ཚོ་ད་མི་མང་གིས་འདུག་དོ་སྣང་གནང་དགོས་དེ་གལ་ཆེན་པོ་རེད་ཤག་དེ་རིང་ངས་འདིར་མཚམས་བཞག་གི་ཡིན། མ་འོངས་པ་བཅར་ནས་ངས་ག་ལེར་ཞུ་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།